ཨོ་ད་ད་རེས་དེ་མི་དེ་བེར་ལ་འཛེགས་དེ་ཡོད། རེད་གནམ་གཤིས་དཔེ་ཡག་ཨོ་ད་གྲོགས་པོ་གྲོགས་མོ་ཡོངས་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་རེས་གཟའ་སྤེན་པ། བི་ལོག་དམིགས་བསལ་ཅིག་མི་འདུག་ད་ལྟ་ལྕགས་རྟ་བཏང་ནས་ཡ། མི་དེ་བེར་ལ་ཡ་འཛེགས་དེ་ཡོད། མི་དེ་བེར་དེ་ང་བསྡད་ས་ནས་ཡ། ཀི་ལོ་མི་ཊར་6་ཙམ་ཡ་འཛེགས་དགོས་ཀྱི་རེད། ཀི་ལོ་མི་ཊར་6་དེ་ད་དེ་ཉུང་ཉུང་ཞིག་རེད་དེ། ཨ་ནི་ལྕགས་རྟ་བཏང་ནས་ཞུ་འགྲོ་ཡ་འདུག་ཞུ་ཡ་ཡིན། འོ་འདི་འདྲས། གྲོགས་པོ་གྲོགས་མོ་མང་པོ་ཅིག་ད་ཕལ་ཆེར་ཁ་ཤས་ཉལ་བསྡད་ཡོད་ས་རེད། ད་ཞེ་དྲག་མ་ཉལ་བྱས། དུས་ཚོད་དེ་བསྟུན་ནས་དེ་ཟ་རི་སྒང་ལ་འཛེགས་ཐུབ་ན་ཡག་པོ་ཞེ་དྲག་འདུག་ཞུ་ཡ་ཡིན། ང་ད་ལྟ་དེ་ལག་པ་གཅིག་གིས་སེ་ཀལ་དང་ལག་པ་གཅིག་གིས་དེ་མོ་བིལ་འཇུས་བསྡད་ཡོད། དེ་རིང་མོ་བིལ་ནས་ཡུལ་གྲུ་ཞུ་བསྡད་ཡོད། ཨོ་ཡ། ད་རེས་གཟའ་སྤེན་པ་ལ་ཡ་ཏིས། ད་ཉིན་ནས་མ་བཟོ་ལ། ངས་ཅིག་སྟོན་ན་བསམ་སོང་། ད་ཀི་ལོ་མི་ཊར་2་ཡར་འཛེགས་འདུག་ཀི་ལོ་མི་ཊར་4་ཚར་ཚར་བཞག་སིན་ཏར། ད་རིང་སྔོན་ཆད་ན་ཆར་པ་རེད་ལ་ཟེར་བ། ཆར་པ་མི་འདུག་ཆར་པ་རྫུན་མ་རེད། ད་ཆར་པ་རྒྱག་གི་ཡོད་མེད་ཧ་མི་གོ་ད། ཆར་པ་རྒྱག་ན་ཁྱེད་གནད་འགག་དེ་མི་འདུག་ཁོ་ཚོ་གི་ད་མོ་གནམ་གཤིས་དེ་ཝེ་དར་ན་ལྟ་ན་རོ། ཆར་པ་རེད་ལ་ཤ། ཆར་པ་ཞེ་དྲག་མི་འདུག་ཨ་ནི་ངའི་ཀེམ་ར་དེ་ཏིས་ཡར་མར་འཁྲུག་འཁྲུག་འགྲོ་ཐེབས་ཀྱི་ཡོད་ན་དགོངས་དག་ཞུ་ཡ་ཡིན། གང་ཡིན་ཟེར་ན་ངའི་ལག་པ་གཅིག་གིས་བོད་ཡིག་རྒྱ་ནས་ཁྱེད་རྣམ་པར་སྟོན་འདོད་ར། འོ་འདི་ཞུ་ཡ་ཡིན་འདུག་ངས་སྟོན་གྱི་འདུག་ཆེ་བོ་ལགས་སོ། ཁྱོད་ལ་སེམས་ཏིས་སྟོན་ར་རྒྱབ་ག་ཅིག་ད་དེར་དེ། ད་ཁ་ཚ་ཁོ་ཚོ་ལམ་ཁ་དཔེ་ཡར་རྒྱས་བཏང་ཤག་སུད་སི་ལ་ད་ག་ལ་འོ་ད། ཁོ་ཚོ་དེ་བཙུན་མོ་ག་ལ་དོ་སྣང་ཞུ་འདུག་ད་དེ་ནས་ཡར་བྱས་དེ་ནས་ཡར་སྟུག་རོ། ལམ་ཁ་ཚང་མ་ཨ་ལི་ཀ་ཏ་བཏིང་ཤག་ད་ཀི་ལོ་མི་ཊར་ག་ཚོད་འགྲོ་བ་ཡིན་ན། ཕལ་ཆེར་ཀི་ལོ་མི་ཊར་ད་དེ་གཅིག་དེ་ཆ་ག་མི་འགྲོ་མི་འདུག་ད་སླེབས་འགྲོ་འདུག་ད། ཆ་ལ་ཤོག་ཚང་མ་མཉམ་དུ་ཕེབས་ཤོག་ཨོ་ད་ད་ལྟ་སིན་དགོང་དག་གི་སིན་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་རི་ཕ་གི་དེ་མ་རེད། དེ་ཅོག་རི་ཆུང་བ་ཅིག་ད་སླེབས་འགྲོ་འདུག་ད་དེ་འགྲོ་དེ་ཡོད་ད་དེ། ད་ང་དང་རོགས་པ་སུ་ད་ཧ་གོ་ར། ཁྱེད་རྣམ་པ་ཧ་གོ་ཡོད་ཀྱི་རེད། ད་ངའི་དེང་སང་བེསི་ཊི་ཕི་རེན་ཌི་སུ་ལ་ངས་ཅིག་དེ། ཁོ་རེད་རོགས་པ། ད་ཁོ་ཡོད་ཚར་ཅིག་རོགས་པ་ཅིག་དགོས་ཡ་མི་འདུག་འོ་ནི་རེད་ད་དེ། དེ་ངས་གུར་རྒྱག་ས་སྟོན་འོང་དེ། རྒྱག་ས་དེ་འདྲའི་འདྲ་བོ་ཞིག་དང་ཤིང་སྡོང་དེ་ཚོ་བཀག་བཞག་དོ། དེ་རྩེ་ལེར་ངས་སྟོན་གིན་སྟོན་གིན་བྱེད་དགོས། ངེད་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་། འོ་ད་དེ། རི་རྩེ་ལ་སླེབས་སོང་། ད་དེ་མི་དེ་བེར་སྐད་གྲགས་ཆེན་པོ་ད་དེ་རེད་དེ་རེད། ད་རི་འདི་སྒང་ལ་སླེབས་སོང་། ཤིང་ནགས་དང་དཀོན་མཆོག་གསུམ། ལྗང་ཐིང་ངེ་སྔོ་ཐིང་ངེ་འདྲ། ད་ས་ཆ་སྐྱིད་པོ་འདུག་ད། ད་དུས་ཚོད་ཡིན་ན་གྲོགས་པོ་དང་འཁྱམས་ཤོག་ལ་ཡིན། ད་མི་དེ་བེར། ད་ང་ཚོ་བོད་པ་མང་པོ་ཡོད། ད་ཚང་མ་ཕ་གི་གུར་ཕ་གི་འདུག་ཚང་མ་ཉལ་བསྡད་ད་འདི་ནང་ལ། ད་དུས་ཚོད་དེ་ནི་ཡ་དེ་ས་རི་སྒང་སླེབས་ཐུབ་ན་ཡག་པོ་འདུག་ཨོ་ད་ཡ་རི་རྩེ་ལ་སླེབས་སོང་། ཐེབས་ཆག་ཅིག་ད། ད་དཔེ་སྐྱིད་པོ་འདྲ་བོ་ཆགས་སོང་། ལྷོད་ལྷོད་བྱས་སླེབས་ཟེར་བ། ངེད་ལ་བི་ཌིའོ་འདྲ་བོ་དེ་ཞུས་ཡོད་ར། ལམ་ཁ་ལ་འདི་ཁ་རི་ཟ་བ་ད་འདི་ནམ་རྒྱུན་ན་ངས་འདི་འདི་སྒང་ལ་འདི་ཀེམ་ར་གར་གི་ཡ་གོ་པུ་ར་ད་འདི་ཁ་ཚན་ཆགས་སོང་ཡ། སྒང་འདི་ས་ལ་ཚར་སོང་། མགོ་འདི་གོ་སོང་། ད་འདི་རྗེས་ལ་ཉོ་དགོས་རེད། ད་རིང་མོ་བིལ་ནས་ཞུས་དེ་ཡིན་པ། ད་དེ་རིང་མོ་བིལ་ནས་བི་ཌིའོ་རྒྱག་དེ་ཡོད་ར། ཨ་ནི་གཙང་མ་མེད་ན་ཁྱེད་རྣམ་པ་དགོངས་དག་ཞུ་ཡ་ཡིན། གཙང་མ་ཡོད་ན་དེ་ཡག་པོ་རེད་བ། ད་ད་ལྟ་གནམ་གཤིས་དེ་འདྲའི་འདྲ་བོ་རེད། ད་རེས་གནམ་གཤིས་དེ་ཆར་པ་བཏུང་འདུག་བ། ཆར་པ་བཅས་རྒྱག་མ་སོང་། གནམ་གཤིས་དཔེ་མི་སྲིད་སྐྱིད་པོ། ཨ་ནི་ཝེ་ལོ་བཏང་ནས་ཕལ་ཆེར་སྐར་མ་15་20་འདྲ་བོ་འགོར། ཕལ་ཆེར་སྐར་མ་20་འགོར་རེད་ས་རེད། ཨ་ནི་སྐྱིད་པོ་བྱས་འབྱོར་ས། རླུང་བུ་དེ་ཚོ་དཔེ་བདེ་འདུག་རི་སྒང་རླུང་བུ་དེ་ཚོ་ཕི་རེཤ་བྱས། འོ་འདི་འདྲ་རེད། ཨ་ནི་གྲོགས་པོ་གྲོགས་མོ་ཡོངས་ཚང་མ་བདེ་བོ་ཡོད་ཤག་རེད། ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ཨ་ནི་ངེད་ཀྱི་བི་ལོག་ཤེས་རབ་007་ཡིན་གཅིག་མིན་གཅིག་རྒྱབ་སྐྱོར་ཁམས་མ་གནང་རོགས་གནང་། ཨ་ནི་ཁྱེད་རྣམ་པའི་གྲོགས་པོ་གྲོགས་མོ་ཡོངས་ལ་ཤེར་མང་བྱེད་རོགས་བྱེད། སབ་སི་ཀ་རབ་གནང་རོགས་གནང་ཞུ་ཡིན་འདུག་ཚང་མ་ལ། ངེད་ཀྱི་སུད་སི་གི་ས་ཆ་སྙིང་རྗེ་མོ་རྗེ་མོ་ཨ་ནི་མང་པོ་སླེབས་ཡོང་བར་ད་ཁྱེད་རྣམ་པ་རྒྱབ་སྐྱོར་ཡག་པོ་བྱེད་ན། རྒྱབ་སྐྱོར་མ་བྱེད་ན་ནི་ཕལ་ཆེར་ཕལ་ཆེར་ད་བཀྲ་ཤིས་བདེ་ལེགས་འདྲ་བོ་ཞུ་ན་བསམ་བསྡད་ཡོད། ད་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ལས་དུས་ཚོད་དེ་སླེབས་འགྲོ་གི་འདུག་བ། འོ་འདི་ཞུ་གི་འདུག་ཚང་མ་ལ། དེ་དེ་རིང་བརྙན་ཐུང་འདི་དམིགས་བསལ་ཞུ་ཡ་མེད། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བསྐལ་བརྒྱར་བར་དང་བོད་ཀྱི་བདེན་དོན་རྒྱལ་མཉམ་དུ་གསོལ་བའི་བཀྲ་ཤིས་སྨོན་འདུན་ཞུ་གི་འདུག་བོད་རྒྱལ་ལོ།